ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨི་སི་ཊོ་ནི་ཡའི་སྲིད་འཛིན་དང་མཇལ་འཕྲད་གནང་བ་དང་། ཁམས་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱི་སྐུ་ཕུང་ཞུགས་འབུལ་ཞུས་པའི་གནས་ཚུལ་སོགས་སྙན་སྒྲོན་ཞུས་ཡོད། ཕྱི་ལོ་2011ཟླ་བ་8པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་སི་ཊོ་ནི་ཡའི་ཉིན་གཉིས་པའི་ཆིབས་བསྒྱུར་གྱི་མཛད་འཆར་གྱི་ཐོག་མར། སྲིད་འཛིན་ཐུ་མཱས་ཧན་ཌྲིག་ཨིལ་ཝེས་མཆོག་དང་མཇལ་འཕྲད་གནང་ཞིང་། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་ཨི་སི་ཊོ་ནི་ཡའི་རྒྱལ་ས་ཏཱ་ལིན་ནང་ཡོད་པའི་བདེ་སྲུང་གནད་དོན་ཉམས་ཞིབ་ཁང་དུ་གནང་བ་དང་། མཇལ་འཕྲད་གྲུབ་རྗེས་ཉམས་ཞིབ་ཁང་དེར་བོད་ཀྱི་གནད་དོན་ཐོག་བགྲོ་གླེང་ཚོགས་འདུ་ཞིག་ཀྱང་ཚུགས་ཡོད་པ་རེད། ཚོགས་འདུའི་ནང་མཁས་དབང་མི་སྣ་དང་རྩོམ་སྒྲིག་པ། དེ་བཞིན་རྒྱལ་སྤྱིའི་ཐོག་གི་བོད་ཀྱི་གནད་དོན་ཐད་ཐུགས་སྣང་གནང་མཁན་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་སི་ཊོ་ནི་ཡའི་གྲོས་ཚོགས་སུ་ཆིབས་བསྒྱུར་སྐྱོང་གནང་མཛད་ཡོད་ལ། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གྲོས་ཚོགས་ཀྱི་འཐུས་མི། སྲིད་བློན་ལས་ཚབ། ཨི་སི་ཊོ་ནི་ཡའི་བདེ་སྲུང་བློན་ཆེན་སྐུ་ཞབས་མཱར་ལར་སོགས་དང་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་ད་རེས་ཀྱི་ཨི་སི་ཊོ་ནི་ཡའི་ཆིབས་བསྒྱུར་ཞབས་སོར་འཁོད་དོན། ཉེ་འཁོར་གྱི་ཡུལ་གྲུ་ལཱ་ཐི་ཝེ་ནི་ཡ་དང་ལི་ཐུ་ཝེ་ནི་ཡ། དེ་བཞིན་ཡུ་རོབ་ཀྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་ཀྱང་ཆེད་བཅར་ཞུས་ཡོད་པ། ཁོང་རྣམས་དང་ཡང་མཇལ་འཕྲད་བསྩལ་གནང་མཛད་ཡོད་པ་རེད། ཡང་ཕྱི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལི་བར་ཊི་སི་ཀོ་ཝེར་ཞེས་པའི་ཐང་ཆེན་དུ་ཀུན་ཁྱབ་འགན་འཁུར་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་བསྩལ་གནང་མཛད་ཡོད་པ་དང་། ལོ་ངོ་མང་པོའི་དམར་ཤོག་དབང་འཛིན་ཚོགས་པའི་དུས་ཡུན་རིང་ཨི་སི་ཊོ་ནི་ཡའི་མི་མང་གིས་སྙིང་སྟོབས་ལྡན་པའི་ཐོག་ནས་དཀའ་ངལ་གདོང་ལེན་གནང་བར་བསྔགས་བརྗོད་ཀྱང་གནང་འདུག་ལྷོ་ཀོ་རི་ཡའི་གྲོང་ཁྱེར་ག་ཝང་ཇུར་རྟེན་གཞི་བྱས་པའི་ག་ཝང་ཇུ་ཨེ་ཤི་ཡའི་འགྲོ་བ་མིའི་ཐོབ་ཐང་ཤེས་ཡོན་ལྟེ་གནས་ཁང་གིས། འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་བར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ཉམས་ཞིབ་པ་ཡེ་ཤེས་མཚོ་མོ་ལགས་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་དེའི་ནང་ཨེ་ཤི་ཡའི་རྒྱལ་ཁབ་ཁག་13ནས་ཁྱོན་མི་གྲངས་22བརྒལ་བས་མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་བ་22པ་དེ་དག་ནི་ཆེད་རྩོམ་འགྲན་བསྡུར་གྱི་ལམ་ནས་འདེམས་སྒྲུག་བྱས་ཡོད་པ་ཞིག་ཡིན་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་ཨེ་ཤི་ཡའི་ནང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཆེད་ཡིན་པ་དང་། ཟབ་སྦྱོང་དེས་ཟབ་སྦྱོང་བ་ཡོངས་ལ་སོ་སོའི་རྒྱལ་ཁབ་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གོང་འཕེལ་གཏོང་ཆེད་ལས་གཞི་དང་ཐབས་ཇུས་སོགས་གཏམ་བཤད་གནང་རྒྱུའི་གོ་སྐབས་བསྐྲུན་ཡོད་པ་ལྟར། ཡེ་ཤེས་མཚོ་མོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྐོར་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་དོན་སྤེལ་ཕྱོགས་ཐད་ངོ་སྤྲོད་གསུང་བཤད་གནང་ཡོད་པར་མ་ཟད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་སྐོར་འགྲེལ་བརྗོད་གནང་བ་དང་འབྲེལ། ཟབ་སྦྱོང་བ་རྣམས་ཀྱིས་དྲི་བ་དྲིས་ལན་ལན་འདེབས་ཀྱང་གནང་འདུག་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་པའི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཀྲང་ཅི་ལིས། རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་ཡང་དག་པ་ཞིག་ཡིན་པར་མ་ཟད། འབྱུང་འགྱུར་གྱི་ལོ་ལྔའི་ནང་བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་རུ་གཏོང་རྒྱུ་ཡིན་པ་བརྗོད་ཡོད་པ། བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག་ཀྲང་ཅི་ལིས། བོད་ནང་གཏེར་ཁ་ཧ་ཅང་གི་རྒྱ་ཁྱོན་ཆེན་པོ་ཡོད་ན་ཡང་། ད་བར་གཏེར་ཁ་སྔོག་འདོན་གྱི་ལས་གཞི་ཆུང་ངུ་ལས་སྤེལ་མེད་པ་བརྗོད་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གྱིས་བཏོན་པའི་ཡིག་ཆའི་ནང་བོད་ཀྱི་ས་མཐོའི་སྟེང་ཟངས་དང་ཁོ་རོ་མི་ཡམ་ལྕགས་རིགས་ཀྱི་གཏེར་ཁ་སྔོག་འདོན་ཆེ་ཤོས་བྱེད་ས་ཅིག་ཡིན་པར་མ་ཟད། དེ་བཞིན་ལྕགས་རིགས་དཀྱུས་མ་དང་གསེར། དངུལ། རྡོ་སྣུམ། རྡོ་སོལ། རང་བྱུང་སོལ་རླངས་ཀྱི་གཏེར་ཁ་ཁྱོན་ཆེ་ཞིག་ཡོད་པ་དེ་དག་ད་བར་སྔོག་འདོན་བྱས་མེད་ལུགས་ཀྱང་བརྗོད་ཡོད་འདུག་ཀྲང་ཅི་ལིས་གསར་འགོད་པ་ཁག་ཅིག་ལ། བོད་ནང་གཏེར་ཁ་སྔོག་འདོན་བྱེད་བཞིན་པའི་དགོས་པ་གཙོ་བོ་ནི། ས་གནས་མི་མང་ལ་ཕན་ཐོགས་འབྱུང་ཆེད་ཡིན་པ་དང་། ཡང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་རང་བྱུང་ཁོར་ཡུག་ལ་གནོད་འཚེ་མི་ཕོག་པའི་ཐོག་ནས་བྱེད་བཞིན་ཡོད་ལུགས་བརྗོད་ཡོད་ཀྱང་། རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས། རྒྱ་ནག་གིས་འགྲེལ་བརྗོད་བྱེད་བཞིན་པ་ལ་ལྡོག་སྟེ། གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་ས་གནས་ཡུལ་མི་ཚོར་ལས་ཀ་ཐོབ་རྒྱུ་དང་འཚོ་བའི་ཆུ་ཚད་མཐོ་རུ་འགྲོ་རྒྱུ་ལ་སོགས་པ་ཕན་ཐོགས་རྩ་བ་ནས་ཡོང་གི་མེད་པ་མ་ཟད། གཏེར་ཁ་སྔོག་འདོན་གྱིས་ས་གནས་ཁག་གི་ཁོར་ཡུག་ཉམས་ཆག་བཏང་བ་དང་། ཁོར་ཡུག་འབག་བཙོག་ཤུགས་ཆེ་བཟོ་བཞིན་ཡོད་པའི་ལན་འདེབས་གནང་ཡོད་པ་རེད། བོད་མིའི་རང་དབང་འཐབ་རྩོད་སླད་སྐུ་ལུས་མེར་སྲེག་བཏང་སྟེ་རང་ལུས་དོར་མཁན་ཁམས་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་ལགས་ཀྱི་སྐུ་ཕུང་རྒྱ་དམག་གི་དམ་དྲག་ཆེན་པོའི་འོག་ཕྱི་ཟླ་8པའི་ཚེས་17ཉིན་ཞུགས་འབུལ་ཞུས་ཡོད་པ་དང་། སྐབས་དེར་ས་གནས་བོད་རིགས་མང་ཚོགས་1000བརྒལ་བ་འདུ་འཛོམས་ཀྱིས་མྱ་ངན་གུས་འདུད་ཞུས་ཡོད་པའི་གནས་ཚུལ་ཐོན་འདུག་ཁམས་རྟའུ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱིས་བོད་པའི་བདེན་དོན་དང་རང་དབང་གི་ཆེད་དུ་ཕྱི་ཟླ་8པའི་ཚེས་15ཉིན་རང་ལུས་མེར་སྲེག་བཏང་སྟེ་སྐུ་ཚེ་མ་ཟིན་པ་བྱུང་ཡོད་པ་དང་། རྒྱ་དམག་གིས་འདས་པོའི་ཕུང་པོ་བཙན་འཕྲོག་བྱེད་རྩིས་བྱས་ཡོད་ཀྱང་། དགོན་པའི་གྲྭ་མང་ཚོས་སྲུང་སྐྱོབ་དམ་པོས་སྐུ་ཕུང་དགོན་པར་གདན་ཞུ་གནང་སྟེ་བསྔོ་སྨོན་མཆོད་འབུལ་རྒྱ་ཆེ་གནང་ཡོད་པ་རེད། རྡ་སར་གནས་སྡོད་རྟའུ་བློ་བཟང་མཁས་གྲུབ་ལགས་ཀྱིས་བརྗོད་པ་ལྟར་ན། རྟའུ་ཉ་མཚོ་དགོན་པའི་དུར་ཁྲོད་དགོན་པའི་རྒྱབ་རིས་སུ་ཡོད་པ་དང་། ཁ་སང་ཕྱི་ཚེས་17ཉིན་གྱི་ཞོགས་པའི་ཆུ་ཚོད་7པའི་ཐོག་རྟའུ་ཉ་མཚོ་དགོན་པའི་དགེ་འདུན་པ་ཚོས་འདས་པའི་སྐུ་ཕུང་དགོན་པའི་རྒྱབ་རིའི་སྟེང་ཞུགས་འབུལ་གནང་རྩིས་བྱས་ཡོད་ཀྱང་། རྒྱ་དམག་གིས་དགོན་པའི་མཐའ་བསྐོར་ཏེ་ཕར་འགྲོ་ཚུར་འོང་གི་ལམ་ཁ་ཡོངས་སུ་བཀག་སྡོམ་བྱས་ཡོད་སྟབས། མཐར་དམ་པ་དེའི་སྐུ་ཕུང་དགོན་པ་རང་ནས་ཞུགས་འབུལ་ཞུ་དགོས་བྱུང་ཡོད་འདུག་ང་ཚོའི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། རྗེས་མར་མཇལ་ཡོང་།